ལོ་2014་ལོའི་ཟླ་4་པའི་ཚེས་17་གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། ད་ལྟའི་ཆར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་གི་ནང་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པ་ལྟར། དེ་རིང་ཉི་ཧོང་གི་རྒྱལ་ས་ཊོ་ཁྱོ་གི་ནང་དུ་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་འདུག། དེ་རིང་ཚེས་17་གི་ཉིན་ལ་༸གོང་ས་མཆོག་གིས་ཉི་ཧོང་གི་རྒྱལ་ས་ཊོ་ཁྱོ་གི་ཨོ་ཁུ་ར་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་མོར་ཉི་ཧོང་བ་དང་ཀོ་རི་ཡ། རྒྱ་རིགས་བཅས་དད་ལྡན་མང་ཚོགས་ལ་ཤེས་རབ་སྙིང་པོ་ལ་སོགས་པའི་གསུང་ཆོས་སྩལ་ཡོད་པ་རེད། དེ་བཞིན་ཁ་སང་ཚེས་16་གི་ཉིན་ལ་རྒྱལ་ས་ཊོ་ཁྱོ་གི་ནང་གི་སོ་དོ་ཆོས་བརྒྱུད་ཀྱི་དགེ་འདུན་པ་རྣམས་ཀྱིས་བཙོན་པ་རྣམས་ལ་སློབ་གསོའི་ལས་འགུལ་སྤེལ་ཏེ་མི་ལོ་50་འཁོར་བའི་དུས་དྲན་གྱི་སྲུང་བརྩི་གི་ཆེད་༸གོང་ས་མཆོག་ཆེད་དུ་གདན་འདྲེན་ཞུས་ཡོད་པ་དང་། དགེ་འདུན་པ་250་ལྷག་དང་མཉམ་དུ་འགྲོ་བ་མིའི་བཟང་སྤྱོད་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། སོ་དོ་ཆོས་བརྒྱུད་ཀྱི་ཆོས་དཔོན་གྱིས་༸གོང་ས་མཆོག་ནི་བྱམས་བརྩེ་གི་བདག་ཉིད་ཀྱི་ཞི་བདེའི་དེད་དཔོན་ཡིན་པ་དང་། ༸གོང་ས་མཆོག་གིས་ལམ་སྟོན་མཛད་པ་དེར་ཤར་བསྐྱོད་བྱ་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་པ་རེད། ཡང་ཁ་སང་ཚེས་16་གི་ཉིན་ལ་༸གོང་ས་མཆོག་ཊོ་ཁྱོ་དུ་ཡོད་པའི་རྒྱ་གར་གྱི་ཚོང་པ་ཁག་ཅིག་ལ་མཇལ་འཕྲད་ཀྱིས་རྒྱ་གར་དང་༸གོང་ས་མཆོག་གི་འབྲེལ་ལམ་གྱི་བརྒྱུད་རིམ་དང་། ༸གོང་ས་མཆོག་གིས་རྒྱ་གར་དེ་རང་གི་ཕ་ཡུལ་ནུས་པར་ངོས་འཛིན་གནང་བཞིན་པ་སོགས་ཀྱི་བཀའ་སློབ་སྩལ་འདུག། དེའི་རྗེས་༸གོང་ས་མཆོག་རྒྱལ་ས་ཊོ་ཁྱོ་གི་ནང་དུ་རྒྱ་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས། ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནང་ཆོས་དེ་རྒྱ་ནག་གི་ཆོས་ལུགས་གཙོ་གྲས་ཤིག་ཡིན་པར་ངོས་འཛིན་བྱས་པ་དེ་ནི་རིག་གནས་གསར་བརྗེ་གི་སྐབས་ནང་ཆོས་རྩ་མེད་གཏོང་ཐབས་བྱས་ཡོད་ཀྱང་། ད་ཆ་རྒྱ་ནག་གི་འགོ་ཁྲིད་མི་རབས་ལྔ་པའི་སྐབས་འདིར་ནང་ཆོས་གལ་ཆེན་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་དེ་གནད་འགག་གི་སྐད་ཆ་ཅིག་རེད་ཅེས་༸གོང་ས་མཆོག་གིས་རྒྱ་རིགས་ཚོར་བཀའ་སློབ་སྩལ་འདུག། དེ་རིང་ནི་༸གོང་ས་མཆོག་གི་ཉི་ཧོང་ནང་གི་ཆིབས་བསྒྱུར་མཛད་འཕྲིན་སྐྱོང་བའི་ཉི་མ་མཐའ་མ་དེ་ཡིན། དེ་ནས་ཡང་བོད་ནང་གི་གནས་ཚུལ་ཞིག་ལ། ཆབ་མདོ་སྨན་མདའ་ཚོ་ཤོད་དགོན་པ་གི་མཁན་པོ་འཛིན་བཟུང་གིས་ཆབ་མདོ་རྫོང་ཐོག་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་འདུག། ཟླ་བ་འདིའི་ཚེས་13་གི་ཉིན་ཆབ་མདོ་སྨན་མདའ་འབོ་གཡག་དགོན་པ་གི་མཁན་པོ་མཁས་གྲུབ་ལགས་ལྷ་སར་ཡོད་པའི་བོད་ལྗོངས་ནང་བསྟན་སློབ་གླིང་དུ་ཚོགས་འདུ་ཞིག་ཏུ་བཅར་སྐབས། གློ་བུར་དུ་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། དེའི་རྗེས་ཆབ་མདོ་ཉེན་རྟོག་པ་སྨན་མདའ་དགོན་པ་གི་མཁན་པོའི་གྲྭ་ཤག་ཏུ་བཙན་འཛུལ་གྱིས་སྔོག་བཤེར་བྱས་ཏེ་གློག་ཀླད་སོགས་ཁྱེར་ཡོད་འདུག། གསར་འགྱུར་མཁོ་སྤྲོད་པས་བརྗོད་ན། མཁན་པོ་མཁས་གྲུབ་ལགས་སུ་ཕྱི་ལོ་2012་ལོ་ནས་ས་གནས་ཉེན་རྟོག་པས་ལྟ་རྟོག་བྱས་ཡོད་པ་དང་། ཕྱིས་སུ་ཕྱི་ལོ་2013་ལོ་ལ་དངོས་སུ་འཛིན་བཟུང་གིས་ཟླ་བ་གཅིག་རིང་ལ་བཀག་ཉར་བྱས་མྱོང་ཡོད་འདུག། ད་ལྟ་དགུང་ལོ་40་ལ་སོན་པའི་མཁན་པོ་མཁས་གྲུབ་ལགས་འཛིན་བཟུང་བཀག་ཉར་བྱས་ཡོད་པ་དེ་ཡིས་དགོན་པའི་གྲྭ་མང་དང་ས་གནས་མང་ཚོགས་ཀྱིས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པ་དང་། ཉེན་རྟོག་པ་དང་ས་གནས་སྲིད་གཞུང་གི་ལས་བྱེད་ཚོས་ཆབ་མདོ་ས་ཁུལ་དུ་སྲིད་གཞུང་གི་ཁ་ལ་མ་ཉན་ཚེ་དྲག་སྤྱོད་དང་བཙོན་འཇུག་གི་བྱ་འགུལ་སྤེལ་རྒྱུ་ཡིན་ཅེས་ས་གནས་མི་མང་ལ་དམ་དྲག་དང་འཇིགས་སྐུལ་བྱེད་བཞིན་པ་རེད་འདུག། དེ་ནས་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་ལྟའི་ཆར་བོད་ནང་གི་རྒྱ་རིགས་འགོ་ཁྲིད་ཚོ་དང་ཁོ་ཚོའི་ལོ་རྒྱུས་ངོ་སྤྲོད་ཀྱི་དཔེ་དེབ་གསར་བ་ཞིག་འགྲེམས་སྤེལ་བྱས་ཡོད་པ་དང་། ཡང་སྲིད་བྱུས་ཉམས་ཞིབ་ཁང་གིས་དྲ་ཚིགས་གསར་བ་ཞིག་ཀྱང་སྒོ་འབྱེད་བྱས་འདུག། ཚེས་16་གི་ཉིན་བཞུགས་སྒར་རྡ་རམ་ས་ལ་གི་བཀའ་ཤག་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བ་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་ལྟའི་བོད་ནང་གི་དབང་འཛིན་པ་དང་ཁུལ་དང་གྲོང་ཁྱེར་ནས་ལྗོངས་དང་ཞིང་ཆེན་རིམ་པ་བར་གྱི་དཔོན་རིགས་ངོ་སྤྲོད་ཅེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་དང་། ཡང་བོད་དང་རྒྱ་ནག་གི་སྐབས་དོན་གསར་འགྱུར་གལ་ཆེན་དང་ཉམས་ཞིབ་རྩོམ་ཡིག་སྤེལ་ས་གི་tibetpolicy.net་ཟེར་ཡ་གི་དྲ་ཚིགས་ཤིག་ཀྱང་དབུ་འབྱེད་གནང་ཡོད་པ་རེད། ད་ལྟའི་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་གྱི་བོད་རང་སྐྱོང་ལྗོངས་དང་དེ་བཞིན་ཞིང་ཆེན་དང་ཁུལ་རིམ་པ་གི་ནང་གི་དབང་འཛིན་པ་ཚོའི་ངོ་སྤྲོད་ཀྱི་དཔེ་དེབ་འདི་ནི་གཙོ་བོ་བོད་མི་མང་ཚོགས་ཀྱིས་བོད་ཀྱི་ས་ཁུལ་ཁག་ཆ་བགོས་བྱས་ཡོད་པར་རྒྱུས་ལོན་དང་། དེའི་ནང་ནས་ཀྱང་དབང་འཛིན་པ་སུ་ཞིག་གིས་གཏམ་བརྗོད་ག་འདྲ་ཞིག་སྤེལ་བཞིན་པ་སོགས་ངོས་འཛིན་གསལ་བོ་ཐོབ་པའི་ཆེད་དུ་ཡིན་པ་དང་། དཔེ་དེབ་འདི་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་ཚིགས་ཀྱི་སྒང་དུ་གློག་རྡུལ་འཕྲུལ་དེབ་དང་། PDF་གི་རྣམ་པ་གི་ཐོག་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག། ལྷོ་ཀོ་རི་ཡ་གི་འགྲུལ་སྐྱེལ་གྲུ་གཟིངས་ཤིག་མཚོ་ནང་ལ་ཐིམ་པ་དེ་ལས་འགྲུལ་བ་དགུ་རྐྱེན་འདས་སུ་སོང་ཡོད་པ་དང་། འགྲུལ་བ་287་རྙེད་སོན་བྱུང་མེད་པ་དེ་ཡིས། དེ་རིང་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱིས་མྱུར་སྐྱོབ་ཀྱི་ལས་གཞི་ཤུགས་སྣོན་བྱ་དགོས་པའི་བཀའ་བཏང་འདུག། ཚེས་16་གི་ཉིན་ལ་ལྷོ་ཀོ་རི་ཡ་གི་འགྲུལ་སྐྱེལ་གྲུ་གཟིངས་ཤིག་གིས་སློབ་མ་325་བཅས་ཁྱོན་བསྡོམས་འགྲུལ་བ་475་སྐྱེལ་འདྲེན་གྱིས་ལྷོ་ཀོ་རི་ཡ་གི་ལྷོ་རྒྱུད་ཀྱི་མཚོ་གླིང་ལ་སྐྱོད་བཞིན་པའི་སྐབས་སུ། གྲུ་གཟིངས་དེ་མཚོ་ནང་ལ་ཐིམ་སྟེ། ད་ལྟའི་ཆར་ད་དུང་ཡིན་ན་ཡང་མི་287་རྙེད་སོན་བྱུང་མེད་པ་དང་། མི་དགུ་རྐྱེན་འདས་སུ་སོང་ཡོད་པ་མ་ཟད། ད་དུང་ཡིན་ན་ཡང་རྐྱེན་འདས་སུ་སོང་བའི་མིའི་ཁ་གྲངས་ཇེ་མང་ལ་འགྲོ་ངེས་པ་རེད། ད་ལྟའི་ཆར་ལྷོ་ཀོ་རི་ཡ་གི་གྱོད་དོན་བརྟག་ཞིབ་ལྷན་ཁང་གིས་འགྲུལ་སྐྱེལ་གྲུ་གཟིངས་དེ་མཚོ་ནང་ལ་ཐིམ་དགོས་པའི་དོན་རྐྱེན་ངོ་མ་དེ་ཅི་ཡིན་སྐོར་ལ་ཁ་གསལ་འགྲེལ་བརྗོད་བྱ་ཐུབ་མེད་པ་རེད། ཡུ་ཁུ་རེན་བར་བརྒལ་སྲིད་གཞུང་གིས་བརྗོད་ན། ཡུ་ཁུ་རེན་གྱི་མ་རི་པོལ་གྲོང་རྡལ་གྱི་ནང་དུ་ར་ཤི་ཡར་རྒྱབ་སྐྱོར་བྱེད་མཁན་གྱི་ཁ་བྲལ་གྱེན་ལངས་པ་ཚོ་དང་གཞུང་གི་བདེ་སྲུང་མི་སྣའི་བར་དུ་གདོང་གཏུག་བྱུང་སྟེ། མ་མཐར་ཡང་གྱེན་ལངས་པ་མི་གསུམ་རྐྱེན་འདས་སུ་བཏང་ཡོད་པ་དང་། མི་13་ལ་རྨས་སྐྱོན་ཤོར་ཡོད་པ་རེད། དྲག་སྤྱོད་ཀྱི་གནས་ཚུལ་འདི་ཨ་མེ་རི་ཀའི་དྲུང་ཆེ་ཇོན་ཁེ་རི་དང་ཡུ་རོབ་མཉམ་འབྲེལ་ཕྱི་སྲིད་འགན་འཛིན་ཁེ་ཐི་རིན་ཨ་ཤིན་ཀྲུང་། དེ་བཞིན་ར་ཤི་ཡ་དང་ཡུ་ཁུ་རེན་གྱི་ཕྱི་སྲིད་བློན་ཆེན་བཅས་ཛ་དྲག་གི་གྲོས་མོལ་སྐབས་བྱུང་བ་ཅིག་རེད་འདུག། རྒྱ་གར་གྱི་ནང་དུ་རྒྱལ་སྤྱིའི་ནང་གི་དམངས་གཙོའི་འོས་བསྡུ་ཆེ་ཤོས་དེ་བྱེད་བཞིན་པའི་སྐབས་འདིར། རྒྱ་གར་གྱི་ཕྱོགས་འགལ་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་པར་ཚོད་དཔག་བྱེད་ཀྱི་ཡོད་ཀྱང་། དེ་རིང་རྒྱ་གར་གྱི་ཁོང་གྷི་རེ་སི་ཚོགས་པ་གི་འགོ་ཁྲིད་སོ་ནི་ཡ་གན་དྷི་གིས་རྒྱ་གར་སྐད་ཀྱི་ནང་དུ་བྷ་ར་ཏི་ཡ་ཇ་ན་ཐ་ཅེས་པའི་ཚོགས་པ་དེ་ལ་རྒྱབ་སྐྱོར་བྱེད་མི་རུང་བའི་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཅིག་སྤེལ་འདུག། རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་543འོས་འདེམས་བྱ་དགོས་པ་དང་། འོས་བསྡུའི་གྲུབ་འབྲས་ཀྱིས་རྒྱ་གར་གྱི་སྲིད་བློན་ལ་ཚོགས་པ་སུ་ཞིག་གི་འགོ་ཁྲིད་ཐོབ་མིན་ཐད་ཀར་འབྲེལ་བ་ཆགས་ཡོད་པ་རེད། ཉམས་ཞིབ་པ་ཚོས་བརྗོད་ན། སོ་ནི་ཡ་གན་དྷི་ཡི་གཏམ་བཤད་དེ་ཡིས་འོས་ཤོག་བླུག་མཁན་གྱི་མི་མང་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ངེས་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ།